དེ་ད་བསྐྱེད་རིམ་གྱི་སྒྱུ་ལུས་རྫོགས་རིམ་ཅིག་ཡོད་རེད། རྫོགས་རིམ་བྱེད་པ་གང་ནས་འཆི་ཚེ་སྦྱོང་བ་རེད། འཆི་ཚེ་སྦྱོང་བ་དེ་ནི་འཆི་ལུགས་དེ་ལྟ་བུ་རང་འཆི་ཚེ་དེ་ལྟ་བུ་འཆི་གི་ཡོད་རེད། རྫོགས་རིམ་སྒོམ་ལུགས་ཀྱི་དེབ་ནང་ལ་ལྟ་ཀློག་ན། དེ་ནི་དང་པོ་བསྐྱེད་རིམ་སྒོམ་དུས་ནི་འཛམ་བུ་གླིང་ས་ཁམས་དེ་སོ་སོ་བདག་པོ་རྒྱག་ན་ཆ་ཚང་འཛམ་བུ་གླིང་ས་ཁམས་དེ་སྒོམ་ལུགས་རྫོགས་རིམ་དེ་ནི་ཡོང་གི་ཡོད་རེད། བསྐྱེད་རིམ་ནི་དེ་ནི་ཡོང་གི་ཡོད་རེད། འབྱུང་བ་བཞི་ནི་རླུང་ནི་རླུང་རྡོ་རྗེ་རྒྱ་རང་བྱུང་དེ་ཡོང་གི་རེད། འཛམ་བུ་གླིང་ས་ཁམས་དེ་བདག་པོ་རྒྱག་འདི་དང་སེམས་ཅན་ཐམས་ཅད་རང་གཙོ་བོའི་ཚུལ་དུ་རེད། འདི་ཐམས་ཅད་སེམས་ཅན་ཐམས་ཅད་འཁོར་གྱི་ཚུལ་དུ་དེ་མོས་པ་ཐམས་ཅད་དེ་འདྲ་བྱེད། དེ་ནི་རྫོགས་རིམ་སྒོམ་པའི་སྐབས་ནི་ལམ་ས་ཧ་ལམ་ཅིག་དེ་དྲན་ཡོང་རེད། དེ་ནི་དེ་ནི་དེ་ནི་ད་རིམ་པས་བཞིན་དུ་དེ་ནི་བསྡུ་རིམ་ད་ཡི་གེ་ནང་བཞིན་དེ་ནི་བསྡུ་རིམ་པ་བཞིན་དུ་བསྡུ་ཡོད་རེད། དེ་དམིགས་པ་དེ་གང་རེད་དེ་དཔེ་ངོས་ཤེས་པ་ལ་དེ་ནི་སྤྱིར་བཏང་འཛམ་བུ་གླིང་ས་གང་དེ་མང་པོ་འཐོར་འགྲོ་གི་ཡོད་རེད། འཐོར་ལུགས་ཇི་ལྟ་བུ་འཐོར་དེ་ནི་དེ་ནི་ས་ཆུ་མེ་རླུང་འབྱུང་བ་བཞི་དེ་ཐམས་ཅད་ཅིག་ཅིག་ལ་ཕར་ཐིམ་འགྲོ་བ་རོ་ཤོར་ཏེ་འཐོར་འགྲོ་གི་ཡོད་རེད། དེ་ནི་རང་གི་ལུས་འདི་འཐོར་ལུགས་དང་དེ་ནི་ས་གང་འཐོར་ལུགས་དེ་གཅིག་པ་གཅིག་རྐྱང་ཆགས་ཏེ་དེ་ནི་རང་གི་ལུས་འདི་འབྱུང་བ་ལྔ་དེ་གཅིག་གཅིག་ལ་ཐིམ་རིམ་ཤེས་ཀྱི་རེད། ད་དེ་འཕོ་བ་ནི་ཤེས་ཀྱི་རེད། སའི་ཁམས་ཆུ་ལ་ཐིམ་ཆུ་མེ་ལ་ཐིམ། ད་དེ་ཞིབ་ཏུ་མ་ཤེས་ན། དེ་ནི་འཛམ་བུ་གླིང་ས་གང་དེ་དེ་ནི་རྒྱ་མཚོའི་ནང་འཁྱགས་རོམ་ཆེན་པོ་ཡོད་ནང་བཞིན་བསམ་བློ་བཏང་། དེ་དེ་ཐམས་ཅད་འཁྱགས་རོམ་དེར་ཕར་ཆུ་ལ་ཞུ་བ་ནང་བཞིན་བསམ་བློ་བཏང་། དེ་ནི་གཙོ་བོ་དེ་ནི་ཟེར་རུང་ཅིག་དེ་གཞལ་ཡས་ཁང་གི་ཐིམ། གཞལ་ཡས་ཁང་རྒྱ་མཚོ་ནང་བཞིན་དེ་ནི་ནང་བཅུད་སེམས་ཅན་གཙོ་བོ་ཡབ་ཡུམ་གཉིས་ལ་ཐིམ། དེ་ནི་ཡབ་ཡུམ་གཉིས་དེ་ནི་ཡུམ་ཡབ་ལ་ཐིམ། དེ་དེ་ཚིག་ནང་བཞིན་རེད། དེ་གཙོ་བོ་ཧཱུྃ་དེ་གང་ལ་དེ་ནི་ཧཱུྃ་དེ་གཅིག་པུ་མ་གཏོགས་མེད་པ་གསལ་བོ་ཆགས་འོང་གི། དེ་ནི་དེ་དེ་ལ་རིག་པ་དེ་རྫོགས་རིམ་དངོས་གནས་དེ་ཧཱུྃ་དེ་དེ་ནི་ག་ལེ་བསྐྱེད་རིམ་དང་ཞབས་ཀྱུ་ནང་དེ་ག་ལེ་འཇའ་ཡལ་བ་ནས་ཡར་ཐིམ་ཡར་ཐིམ། དེ་ནི་དེ་སེམས་དང་མ་བྲལ་བ་བྱས་ནས་དེ་ནི་ཡང་ནཱ་ད་ནཱ་ད་ཤིན་ཏུ་ཕྲ་བའང་མི་དམིགས་པར་གྱུར་ཏོ། དེ་ཧ་ཅང་ཕྲ་བོ་དེ་ངོ་ན་སེམས་རྩེ་གཅིག་སྒོམ་ཐུབ་ན་དེ་ནི་ཁྱེད་ཕར་ནམ་མཁའ་ལ་ཐིམ་འགྲོ་བའི་སྐབས་དེ་ནི་དེ་ས་ཆ་དེ་ལྟ་བུ་དེ་ལ་སླེབས་འོང་གི་ཡོད་རེད། དེ་ཡེ་ཐོག་ལ་ཡེ་ཐོག་ལ་སླེབས་རེད་ཀྱང་དེ་ནི་དེ་དེ་ནི་ད་ས་ཆ་ཆེན་པོ་ད་འཁྲུག་སོང་ད་དེ་དེ་ནི་ཡུན་དེ་དེ་དེ་ས་ར་བ་དེ། དེ་ལས་རྣམ་རྟོག་གཞན་གྱིས་བར་མ་ཆོད་པ། ལྡང་སྟེ་དེར་ལྟོས་ཏེ་ལྡང་སྟེ་ན་ལམ་སང་དེ་ད་ལྟ་ཡི་ལམ་དེ་སྐུ་ཆུང་ཆུང་དེ་ད་རང་གི་ལམ་དུ་སྐུ་དེ་ལམ་དེ་དྲན་ཡོད་རེད། དེ་དྲན་ཐུབ་ཐུབ་དེ་བཞིན་དེ་ནི་ཡང་ད་ད་ད་ནུས་པ་གཅིག་པ་རེད། ཁོ་ལས་བར་དོ་དང་པོ་ནས་གྲོལ་བ་དང་གཉིས་པ་ནས་གྲོལ་བའི་ཐབས་དེ་ཡང་ཡོང་གི་ཡོད་རེད། དེ་ནི་དེ་རྫོགས་རིམ་དེ་ཧ་ཅང་གལ་ཆེ་བོ་རེད། དེ་ནི་དེ་མི་མེད་པའི་སྒྲ་གི་དོན་ནི་ཟེར་སར་གྲོལ་གི་ད་རྒྱག་གི་རེད། དེ་ལ་དེ་ནི་གྲོལ་གང་དེ་ཡང་དེ་ལམ་ཟེར་དེ་ནི་ད་རེས་ཧ་ལམ་ཟེར་དྲན་དེ་ནི་སྤྲོ་བ་ནང་བཞིན་དྲན་དེ་ནི་གྲོལ་སྒྲ་དེ་ཕར་འགྲོ་ཕར་ཡིན་དེ་ནི་མོས་པ་ཐམ་པ་ནང་བཞིན་དེ་ནི་དེ་རྗེས་སུ་དེ་ནི་ཧཱུྃ་ཡིག་ནང་ལ་སྒོམ་མ་ཐུབ་ན་དེ་ནང་ནི་ལམ་ཙམ་མཐར་ཐུག་རང་གི་སྒོམ་ཞིག་རྟགས་དེ་ནི་ཕར་ངང་བཞག་ཡོད་ན་དེ་རྣམ་རྟོག་གཅིག་ཀྱང་མེད་པའི་སེམས་དེ་གི་འགྲིག་གི་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ། དེར་བྱང་སོང་དེ་ནི་བར་དོ་དང་པོ་ཆོས་སྐུ་ལ་ཡང་ཆོས་སྐུ་དང་ལོངས་སྐུར་འགྲོ་སའི་ལམ་ཁ་དེ་རེད། རྫོགས་རིམ་གལ་ཆེན་པོ་ཡོད་རེད།